ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ཕྱི་ཟླ་2པའི་ཚེས་28ཉིན་བརྙན་ཐུང་ནང་ལ་ད་ལྟ་ག་ཟེར་དེ། ད་ལྟ་དེ་རིང་ཚེས་28ཀྱི་ཉིན་ཚོ་ལ་ད་ལྟ་ཨ་རི་དང་ཨ་ནི་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་ལ་ཕར་ག་ད་ཅིག་ད་གཏོར་སྐྱོན་ཅིག་ཨ་ནི་བཏང་ངས་འགོ་བཙུགས་ཚར་ཡོད་དེ་རེད། གང་ལྟར་བས་ད་ཅིག་གནས་ཚུལ་ཅིག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེ་དང་ད་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟའི་ཆ་ག་ད་ཅིག་ད་གནས་ཚུལ་གསར་པ་མང་པོ་ཞེ་པོ་ཅིག་ཨ་ནི་སྐར་མ་སྐར་མ་ལ་ག་ད་ཅིག་སླེབས་འདུག་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་སྐོར་ལ་ག་ད་ཅིག་འགོ་ནས་ག་ད་ཅིག་བརྙན་ཐུང་ཅིག་གསན་ན། ད་དེ་ཡང་ད་ལྟའི་ཆ་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་གཏོར་སྐྱོན་བཏང་ཡ་སོགས་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་དེ་རིང་ད་ལྟ་ཨི་ཟི་རལ་དང་ཨ་ནི་ཨ་རི་ངོས་ནས་ཨ་ནི་ཨི་རན་ལ་ཕར་ག་ད་ཅིག་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་ག་ད་ཅིག་བཏང་ཚར་རེད་བྱས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ག་ལ་མར་ད་ཅིག་ཕྱི་ལོགས་ལ་ཐོན་རྗེས་ཨ་ནི་ཨི་རན་གྱི་མི་མང་ལ་ག་ད་ཅིག་རྐུན་མ་གི་བཟོ་འདྲ་ཡིན་ན་ཡང་ག་ད་ཨི་རན་གྱི་མི་མང་ལ་ད་ཅིག་གསལ་བསྒྲགས་ཅིག་ག་རེ་བྱས་འདུག་ལབ་ན། ད་དེ་ད་ལྟ་ཚེ་ལ་ག་ད་ཅིག་ཨ་རི་དང་ཨ་ནི་ཨི་ཟི་རལ་ངོས་ནས་ཕར་ད་ཅིག་ཨི་རན་ལ་གཏོར་སྐྱོན་བཏང་སྐབས་སུ་ཨ་ནི་དེའི་སྐབས་སུ་ད་ཨི་རན་མི་མང་ངོས་ནས་ད་ཅིག་སོ་སོ་གི་བདེ་འཇགས་ལ་ཡིན་གཅིག་སྐད་ཅིག་བྱས་ཏེ་གཟབ་གཟབ་བྱེད་ཤིག་རྡོག་རྡོག་བཤད་ན་ད་ད་ལྟ་ཚེ་ལ་གང་ལྟར་སོ་སོ་ནང་ལ་བསྡད་མ་གཏོགས་ཨ་ནི་ཕྱི་ལོགས་ལ་རྩ་བ་ཉིད་ནས་བསྡད་མ་ཡོང་། ཁ་སང་ད་ལྟ་ཚེ་ལ་ཕྱི་ལོགས་ལ་བསྡད་པ་ན་ད་དེ་བས་དེ་ཧང་སང་ངི་ཞེད་སྣང་ཚ་བོ་རེད། ཞེད་སྣང་ཚ་བོ་ག་རེ་ཟེར་ན་ད་གང་ལྟར་ད་ལྟ་ཚེ་ལ་ཨ་ནི་ཨ་རི་ངོས་ནས་ཨ་ནི་ཨི་རན་ནང་ལ་བས་དེ་ཞེ་པོ་ཞིག་གཏོར་བ་ཡིན་དེ་འདྲ་གང་ལྟར་བས་གསལ་བསྒྲགས་ཤིག་བྱས་འདུག་ད་རྡོག་རྡོག་གང་ལྟར་ཨི་རན་གྱི་ས་ཆ་ཚང་མ་ལ་གང་ལྟར་ཅིག་བམ་དེ་འདྲ་གཡུག་གི་ཡིན་དེ་འདྲ་གང་ལྟར་གསལ་བསྒྲགས་སྲིད་འཛིན་ཊམ་གྱིས་བྱས་འདུག་འོ་དེ་འདྲ་སོང་ཙང་ཨ་ནི་དང་པོ་དེ་ལ་ད་ད་ལྟ་ཚེ་ལ་ཨ་ནི་ཨི་རན་མི་མང་ངོས་ནས་ཨ་ནི་སོ་སོ་བདེ་འཇགས་ལ་གང་ལྟར་ད་ཅིག་ག་ལ་ད་ཅིག་བསམ་བློ་བཏང་བྱས་ཨ་ནི་ཕྱི་ལོགས་ལ་མ་བསྡད་ཟེར། ད་ཡིན་ན་གང་ད་ལྟ་ཚེ་ལ་ཕྱི་ལོགས་མ་བསྡད་པ་ཡིན་ན་ད་གང་ལྟར་ཨ་རི་དང་ཨ་ནི་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་ནང་ལ་ད་ཅིག་གཏོར་སྐྱོན་བཏང་གི་ཡིན་ན་ཡང་གང་ལྟར་ཨི་རན་ནང་ལ་ད་ཅིག་དྲག་པོའི་ལས་འགུལ་ཞིག་སྤེལ། ད་དེ་ལས་འགུལ་དེ་སྤེལ་ཚར་རེད་རྗེས་ནི་ཨ་ནི་ཨི་རན་ནང་ལ་ད་ཅིག་གཞུང་ག་འདྲ་ཅིག་སླེབས་འདུག་ཨ་ནི་ཨི་རན་ནང་ལ་ག་ལ་ད་ཅིག་ག་ད་གནས་སྟངས་ག་འདྲ་ཅིག་ཡོང་མིན་ད་དེ་ཁྱེད་ཚོ་ཨི་རན་མི་མང་གི་ལག་པ་ལ་ཡོད་རེད། རྡོག་རྡོག་བཤད་ན་ཨ་ནི་ད་དེ་ཁྱེད་ཚོ་ཨི་རན་མི་མང་གི་གོ་སྐབས་རེད། གོ་སྐབས་ལ་ཤི་ན་རྡོག་རྡོག་གང་ལྟར་ད་ད་ལས་ད་ལྟ་ཨ་རི་དང་ཨི་ཟི་རལ་ངོས་ནས་གང་ལྟར་ཨི་རན་ནང་ལ་ད་ཅིག་དྲག་པོའི་ལས་འགུལ་སྤེལ་གལ་ཏེ་ད་དེ་ད་ལྟ་གི་ག་ལ་ད་ཨི་རན་གྱི་གཞུང་དེ་མེད་པ་བཟོས་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་འཆར་གཞི་ཞིག་བཏིང་སྐབས་སུ་ཨ་ནི་ད་གང་ལྟར་ཁྱེད་ཚོ་ཨི་རན་མི་མང་ལ་བས་དེ་གོ་སྐབས་ཞེ་པོ་རག་རེད། འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་དང་ཨི་ཟི་རལ་གྱི་ད་ཅིག་དྲག་པོའི་ལས་འགུལ་དེ་ཚར་ཚར་རྗེས་ནས་ཨ་ནི་ཁྱེད་ཚོ་གཞི་ནས་ད་ཕྱི་ལོགས་ལ་དེ་ནས་མ་གང་ལྟར་ད་ཁྱེད་ཚོས་གང་ལྟར་ད་གང་ལྟར་འགན་དེ་འཁུར་དགོས་རེད། ད་རྡོག་རྡོག་བཤད་ན་གང་ལྟར་ཕ་གི་ནང་ལ་གཞུང་གསར་པ་ཡོང་གི་ཡིན་ན་རེད། གང་ལྟར་ཕ་གི་ནང་ལ་ད་ཅིག་གང་ལྟར་གནས་སྟངས་ག་རེ་མོ་ག་རེ་ད་དེ་ཚོ་ཁྱེད་ཚོས་གང་ལྟར་ད་ཅིག་སྟངས་འཛིན་བྱེད་ཐུབ་པ་དགོས་རེད་ལབ་དེ་འདྲའི་སྐད་ཆ་སྲིད་འཛིན་ཊམ་གྱིས་བཤད་ཡོད་འདུག་ཨ་ནི་དེ་འདྲའི་སྐད་ཆ་བཤད་ཙམ་མ་ཡིན་པ་ད་ད་ལས་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཁོ་རང་ངོས་ནས་ཨ་ནི་ཨི་རན་མི་མང་ལ་གོ་སྐབས་ཞེ་པོ་ཞིག་སྤྲད་ཡོད་མ་གང་ལྟར་བས་དེ་རོགས་པ་ཞེ་པོ་ཅིག་བྱས་ཡིན། ད་ད་ལྟ་བར་དུ་ཨ་རིའི་སྲིད་འཛིན་སུ་གང་ཅིག་ད་དེ་འདྲ་བོ་བྱས་ཡོད་མ་རེད། ད་སྤྱིར་བཏང་ཨི་རན་མི་མང་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་མང་པོ་ལ་དེ་འདྲ་ད་ཅིག་རེ་བ་དེ་འདྲ་ཞིག་ཡོད་རེད། ཟེར་ན་གང་ལྟར་སྲིད་འཛིན་ཊམ་ཁོ་རང་གིས་ད་ད་ལས་བྱ་བ་ནང་ལྟར་གྱི་ད་ལྟ་བར་དུ་སྲིད་འཛིན་སུ་གང་ཅིག་བྱས་ཡོད་མ་རེད། སོ་དེ་འདྲ་སོང་ཙང་དེའི་གོ་སྐབས་དེ་ཡིན་གཅིག་མཁན་གཅིག་ཨ་ནི་ཁྱེད་ཚོ་ངོས་ནས་ད་ཟིན་ཐུབ་པ་དགོས་རེད་ལབ་ནས་དེ་འདྲ་གང་ལྟར་བས་ད་ཅིག་གསལ་བསྒྲགས་ཅིག་བྱས། ཨ་ནི་ད་དེའི་མཉམ་དེ་ད་ངས་སྔོན་ལ་བཤད་པ་ནང་ལྟར་གྱི་ད་ད་ལས་ད་ལྟ་ཨ་རི་དང་ཨི་ཟི་རལ་ངོས་ནས་ད་ཨི་རན་ནང་ལ་ཅིག་གཏོར་སྐྱོན་བཏང་ཡ་མ་གང་ལྟར་དྲག་པོའི་ལས་འགུལ་སྤེལ་དེ་གི་ད་དམིགས་ཡུལ་གཙོ་བོ་དེ་ད་ཨིན་ཇི་སྐད་དུ་མ་སོང་ན་regime change། regime change ལབ་སྐབས་སུ་ཨ་ནི་ད་ད་ལྟ་ཨི་རན་ནང་ལ་ཡོད་རྒྱུ་གི་ད་ཅིག་གཞུང་ཡིན་ནའང་རེད། ཡང་མ་ག་ལ་ད་ཅིག་ཆོས་ལུགས་ཀྱི་དབང་ཆ་ཟིན་བཞག་རྒྱུ་གི་སྒྲོམ་གཞི་དེ་རྦད་དེ་རྩ་མེད་བཟོས་ཏེ་ཨ་ནི་ཁོང་ཚོ་གི་ད་དམིགས་ཡུལ་གཙོ་བོ་དེ་རེད་འདུག་བ། ད་དེ་ཡང་སྤྱིར་བཏང་ཁ་སང་དུ་ཨ་རི་ངོས་ནས་ཨ་ནི་ཨི་རན་ལ་དྲག་པོའི་ལས་འགུལ་མ་སྤེལ་སྔོན་ལ་དེ་སྐབས་སུ་ཉམས་ཞིབ་པ་ཡིན་ནའང་རེད། ཡང་མ་གནས་ཚུལ་དབྱེ་ཞིབ་པ་མང་པོ་གིས་ཚོད་དཔག་ག་རེ་བྱས་ཟེར་ན་ད་གཅིག་བྱས་ན་གཞུང་འགྱུར་བ་བཏང་ཡ་དེ་འདྲའི་ལས་འགུལ་དེ་ཡོད་སྲིད། ཡང་གཅིག་བྱས་ན་ད་ཡང་ད་ག་སེ་གང་ལྟར་ཨི་རན་གཞུང་ལ་ཕར་གནོན་ཤུགས་སྤྲད་དང་ཕར་རྩིས་ཐག་བཏང་ཞིག་ཏུ་ཡང་ན་ནིང་ད་ལྟ་2025སྐབས་སུ་གཏོར་སྐྱོན་བཏང་དེ་འདྲ་བ་ཡང་ཡིན་སྲིད་ལ་དེ་འདྲའི་ཚོད་དཔག་བྱེད་མཁན་མང་པོ་བྱུང་སོང་། ཚོད་དཔག་བྱས་ཙམ་མ་ཡིན་པ་སྲིད་འཛིན་ཊམ་ཁོ་རང་གིས་སྐད་ཆ་དེ་འདྲ་བཤད་རོགས་ག་རེ་ཟེར་ན། གཅིག་བྱས་ན་ཕལ་ཆེར་limit military strike ཅེས། limit military strike ལབ་སྐབས་སུ་དེའི་སྐབས་སུ་ཁོ་བེམ་ཁ་ཤས་ཤིག་དང་གཏོར་དེ་ག་ལ་ད་ང་ཚོ་ལྟེ་གནས་ཁ་ཤས་ཤིག་ལ་དང་ད་མི་གལ་ཆེ་ཞིག་བསད་ཙམ་ཞིག་མ་གཏོགས་དེ་འདྲའི་གཞུང་འགྱུར་བ་བཏང་སྟེ་སྐད་ཆ་དེ་འདྲ་སྲིད་འཛིན་ཊམ་གྱིས་བཤད་མ་སོང་བ། ད་ཡིན་ན་དེ་རིང་ཁོང་ཚོ་གཏོར་སྐྱོན་བཏང་སྐབས་སུ་དམིགས་ཡུལ་ཡིན་ན་མིན་ན་གཙོ་བོ་དེ་ད་ཨིན་ཇི་སྐད་དུ་མ་སོང་ན་regime change གཞུང་དེ་རྦད་རྩ་མེད་བཟོ་ཡ་རེད་དོ། ད་རྩ་མེད་བཟོ་ཡ་ཡིན་དང་མིན་དཔེར་ན་དེ་རིང་གཏོར་སྐྱོན་དང་པོ་བཏང་སྐབས་སུ་ཨ་ནི་ཁོང་ཚོ་ཕར་ཅིག་ད་གཏོར་སྐྱོན་བཏང་སྐབས་སུ་ལྡིར་ས་ཡིན་ནའང་རེད། ཡང་མ་ག་ད་དམིགས་འབེན་དེ་ཚོ་ད་ད་ག་རང་ལ་གཞི་བཞག་ནས་ག་ད་ལྡིར་འདུག་བ། དཔེར་ན་དང་པོ་དེ་ལ་ད་ཨི་རན་གྱི་ཆོས་ལུགས་འགོ་དཔོན་ཡིན་ན་མིན་ན་ཡང་ན་ཨི་རན་གྱི་ཆོས་དཔོན་ཨ་ཧེ་ཏོ་ལ་ཁ་མེ་ནི་གི་ཁང་པ་དེ་ཏག་ཏག་བཟོས་འདུག་དེ་རིང་ད་སྤྱིར་བཏང་ཁ་མེ་ནི་ད་བསད་ཐུབ་ཡ་མ་རེད། དེ་ན་གང་ལྟར་གཏོར་སྐྱོན་དང་པོ་ཁོ་རང་ནང་ལ་ཨི་ཟི་རལ་གྱིས་ཁོའི་ཁང་པ་དེ་ལྡིར་བྱས་པས་དེ་ཏག་ཏག་བཟོས་འདུག་ད་ད་ལྟའི་ཆར་གཏོར་སྐྱོན་བཏང་ཚུལ་ང་ཚོ་ད་ཅིག་མི་སེར་སྲུང་སྐར་བརྒྱུད་ནས་བསྟན་གྱི་འདུག་བ། བར་སྣང་ས་ར་ལ་བརྒྱུད་ནས་འོ་དེ་འདྲ་སོང་ཙང་ཨ་ཧེ་ཏོ་ལ་གི་ཁང་པ་དེ་ག་ལ་གང་འཚམ་བས་དེ་ རྦད་དེ་གཏོར་ཚར་འདུག་བ། ད་ཡིན་ན་ཁ་མེ་ནི་ད་ཕལ་ཆེར་བྲོས་ཚར་འདུག་བ། དེ་འདྲ་སོང་ཙང་ད་དང་པོ་དེ་ལ་ཁོ་ཏག་ཏག་བསད་འདུག་བ། རེད་བ། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ཨི་རན་གྱི་བདེ་སྲུང་ལྷན་ཁང་། གྲོས་ཚོགས། ཨ་ནི་དེ་གི་མཉམ་དུ་གསང་བའི་ལས་ཁུངས་གལ་ཆེ། ཨ་ནི་གསར་ཁང་གལ་ཆེ། ཨ་ནི་དེ་ཙམ་མ་ཡིན་པ་ད་རྡུལ་ཕྲན་གྱི་ལྟེ་གནས་དང་ཨ་ནི་ད་དེ་ད་མེ་ཤུགས་འཕུར་མདའ་དང་དེ་ཚོའི་ལྟེ་གནས་ད་གཏོར་སྐྱོན་བཏང་ཡིན་པ་རེད། དེ་འདྲ་སོང་ཙང་དེ་རིང་དེ་རེད་ད་ག་རང་ད་གཞུང་དེ་འགྱུར་བ་བཏང་རེད་ཤག་ལ། ད་དེ་འགྱུར་བ་བཏང་པ་དེ་ཁོ་དེ་རེད་དེ་ལ་ང་ཚོ་ཕར་བལྟས་ནས་ཁོ་ཅིག་བྱས་ང་ཚོ་ཅིག་ཚོད་དཔག་བྱས་ཙམ་མ་ཡིན་པ་སྲིད་འཛིན་ཁྲོམ་ཡང་ཐང་ལ་ཚ་དོ། ད་ངའི་རོགས་པ་བྱས་ནས་གཞུང་དེ་རྩ་མེད་བཟོ་གི་ཟེར། དེ་འདྲ་སོང་ཙང་ཁྱེད་ཚོ་ལངས་དགོས་ལ། འོ་དེ་འདྲ་སོང་ཙང་ད་དང་པོ་དེ་ལ་གལ་ཆེ་དེ་ཁོ་ཚོས་ད་ཡིན་ན་ཨ་རི་གི་དང་ཨི་ཟི་རལ་གྱི་ས་པ་ནང་ད་གི་ད་ཨི་རན་གྱི་གཞུང་དེ་ཅིག་གཏོར་ཐུབ་ཡོད་དམ་མེད། ཨི་རན་གྱི་གཞུང་དེ་རྦད་དེ་མགོ་རྟིང་སློག་ཐུབ་ཡོད་མེད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་ད་ལྟ་ཨི་ཟི་རལ་དང་ཨ་རི་གི་ད་གཏོར་སྐྱོན་བཏང་སྐབས་སུ་ད་ཁོ་གཞུང་འགྱུར་བ་བཏང་ཡས་དམིགས་ཡུལ་ལ་བརྟེན་བྱས་ཁོ་གཏོར་སྐྱོན་བཏང་སོང་། ད་ནི་ཕ་གི་ནང་ལ་གཞུང་སྟངས་འཛིན་བྱས་ནས་གཞུང་འཛིན་སྐྱོང་བྱས་ནས་མི་གལ་ཆེ་དེ་གྲས་ཡིན་པ་རེད་བ། འོ་དེ་རིགས་སྐབས་སུ་ཨ་ནི་ག་ཚོད་བསད་ཐུབ་རེད། ག་ཚོད་ཅིག་མེད་པ་བཟོ་ཐུབ། འོ་ད་དེའི་སྒང་ད་ལྟའི་ཆར་ད་ཅི་ད་ལམ་སང་ང་ཚོ་གཏན་འཁེལ་གལ་ཆེ་ཐུབ་ཡ་མི་འདུག་ཡིན་ན་ད་གནས་ཚུལ་མང་པོ་ལ་ལྟ་ཡ་སྐབས་སུ་ཁ་ཤས་ལ་ནི་ཆ་ན་ད་ལྟ་རྦད་དེ་ཨི་རན་གསར་བརྗེ་གི་དམག་དཔོན་གལ་ཆེ་ཨིན་ཇི་སྐད་ཐོག་ཀ་མན་ཌར་ཅིག་བསད་ས་ཞིག་རེད། ད་ཀ་མན་ཌར་གལ་ཆེ་ཞིག་ཨ་ནི་དེ་མཉམ་དུ་ད་རུང་ཀ་མན་ཌར་ཕལ་ཆེར་གསུམ་བཞི་བསད་ཡིན་ཟེར། ཨ་ནི་དེ་གི་མཉམ་དུ་ཨི་རན་གྱི་བདེ་སྲུང་བཀའ་བློན་ཡང་བསད་ཡོད་གནས་ཚུལ་ཐོན་གྱི་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་ཁ་གནས་ཚུལ་ད་དེ་ཡང་རྒྱ་གར་གསར་ཁང་རེད། ད་ཡང་རྒྱ་གར་གསར་ཁང་ཁ་ཤས་ལ་ལྟ་ཡས་གལ་མི་འདུག་ད་ཡིན་ན་གང་ལྟར་ད་ལྟ་ཨ་ཡེ་ཏོ་ལ་ཁ་མེ་ནི་གི་དེ་རེད། ད་ཅིག་རོགས་པ་ཡིན་ན་མེད་ན་ཁ་མེ་ནི་རྒྱབ་ལོགས་ལ་རྦད་དེ་ད་དཔེར་ན་ཁ་སང་དུ་ཁ་མེ་ནི་གི་འཆར་གཞི་ག་རེ་ད་ས་ཨ་ནི་གལ་སྲིད་ཁ་མེ་ནི་ཁོ་རང་ཨ་རི་གི་ད་གང་ལྟར་དྲག་པོའི་ལས་འགུལ་ནང་ཤི་བ་ན་ཨ་ནི་ཁོ་གི་ཚབ་ལ་མི་ཅིག་བདམས་ཀ་ཅིག་མི་ཅིག་ཡོད་བ། འོ་ད་དེ་ཡང་བསད་ཡོད་གནས་ཚུལ་ཐོན་གྱི་འདུག་ཡང་དེ་ཚོ་རྦད་དེ་ད་གཏན་འཁེལ་ཡ་མ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་མི་གལ་ཆེ་དེ་འདྲ་བསད་ཤག་ལ། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཨི་རན་དེ་རེད། ད་ཅིག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་ད་གཙོ་བོ་དེ་བསད་ཤག་ལ། ད་དེ་བསད་ག་ས་ད་དེ་ཁྲིམས་དཔོན་དེ་ངོས་ནས་ད་ཨི་རན་དེ་ལ་མི་ག་ཚོད་ཅིག་དམར་གསོད་བཏང་ཡ་རེད། གང་ལྟར་ད་མི་སྲོག་ཐོག་བཏང་ཚང་མ་ཐག་བཅད་དེ་ཁོ་བྱས། འོ་དེ་འདྲ་སོང་ཙང་དེ་ཚོ་བསད་ཡོད་གནས་ཚུལ་ཐོན་གྱི་འདུག་བ། ད་ཡིན་ན་ཡང་དེ་ཚོ་ད་ལྟ་ང་ཚོ་ཁོ་གསར་ཁང་མང་པོ་ནས་དེ་ཙམ་ཞིག་མ་ད་ལྟ་རྦད་གཏན་འཁེལ་ཡ་མ་དེ་ནས་ཁ་ཤས་ཡང་ད་ལྟ་རྒྱལ་སྤྱིའི་གི་གསར་ཁང་ཡིན་ན་མེད་ན་རེ་ཊོར་ཚུད་ན་ཡང་ཁ་ཤས་ཤིག་གཏན་འཁེལ་དེ་འདྲ་ཅིག་བྱེད་འདུག་དེ་འདྲ་སོང་ཙང་གང་ལྟར་ད་དེ་རིང་དེ་འདྲ་བསད་ཡོད་དེ་འདྲ་ཡང་ད་གནས་ཚུལ་ཅིག་ཐོན་གྱི་འདུག་ད་ཡིན་ན་ད་དེ་འདྲ་དམག་དཔོན་བསད་དང་དེ་ཚོ་གང་ལ་ད་ཨི་རན་གྱི་ཕྱི་སྲིད་བཀའ་བློན་ད་ལྟ་དེ་ཨ་ར་ཆི་ལ་དེ་སྐད་ཆ་དྲིས་ཁོ་ཚོ་ཡང་ཁོ་ངོས་ནས་རྦད་དེ་དེ་ཞོ་རྦད་དེ་ཧང་སང་གི་དེ་མ་རེད་མདོག་མདོག་ལ་བཤད་ཀྱི་འདུག་གང་ལྟར་དམག་དཔོན་ཞིག་བསད་པ་ནས་དམག་དཔོན་ཞྭ་མོ་ཡར་མདོག་མདོག་ཡིན་ན་རེད། གང་ལྟར་ཅིག་དེ་གི་ཞོ་ཞིག་ཤུགས་རྐྱེན་སྤྲད་ཀྱི་མ་རེད་མདོག་དེ་འདྲ་སྐད་ཆ་དེ་བཤད་ཡོད། ད་དེ་འདྲ་སྐད་ཆ་བཤད་ཙམ་མ་ཡིན་པ་ད་དཔེར་ན་དེ་རིང་ད་ལྟ་སྲིད་བློན་ནེ་ཐན་ཡ་ཧུ་དང་སྲིད་འཛིན་ཁྲོམ་གྱིས་ཨི་རན་ལ་ཚུར་རྦད་དེ་དྲག་པོའི་བཙན་འཛུལ་བྱས་ཏེ་རྦད་ཁྲིམས་འགལ་གྱི་ལས་ཀ་རེད། ཨིན་ཇི་སྐད་དུ་མ་སོང་ན་ཨི་ལི་གལ་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་སྲིད་འཛིན་ཁྲོམ་དང་ད་ལྟ་ནེ་ཐན་ཡ་ཧུ་གཅིག་གི་དམིགས་ཡུལ་དེ་ད་རྦད་དེ་ཨིན་ཇི་སྐད་དུ་མ་སོང་ན་ཨ་མེ་རི་ཀན་ཕར་སི་དང་ཨི་ཟི་རལ་ཕར་སི་ལབ་མཁན་དེ་གི་དམིགས་ཡུལ་དེ་ལ་བརྟེན་བྱས་ཁོང་ཚོ་གིས་གཏོར་སྐྱོན་བཏང་རེད། མདོར་བསྡུས་བཤད་ན་ཨ་རི་དང་པོ་དང་ཨི་ཟི་རལ་ལབ་མཁན་དང་པོ་དེ་འདྲའི་གང་ལྟར་ད་འཆར་གཞི་ལ་བརྟེན་བྱས་ཁོང་ཚོ་གཏོར་སྐྱོན་བཏང་རེད། ཡིན་ན་ཡང་ཁོ་ཚོ་གིས་ཨ་རི་དང་པོ་དང་ཨི་ཟི་རལ་དང་པོ་དེ་མཐའ་མ་དེ་ལ་ཨི་ཟི་རལ་མཐའ་མ་ཨ་རི་ཁ་ལ་ད་ཅིག་རྦད་དེ་མཐའ་མ་དེ་ཆགས་ཡིན་ལབ་དེ་འདྲའི་སྐད་ཆ་དེ་འདྲ་ཉིན་ད་ཨི་རན་ཕྱི་སྲིད་བཀའ་བློན་བཏང་གི་འདུག་དེ་ཙམ་མ་ཡིན་པ་ཨི་རན་གྱི་ཁ་ལ་ད་ཅིག་ད་ལྟ་རྦད་དེ་ད་གསར་བརྗེ་དམག་མི་ཡིན་ན་རེད་མ་ཁོང་ཚོ་རྦད་དེ་སྔར་དང་མ་འདྲ་བའི་གྲ་སྒྲིག་ཞེ་པོ་ཡོད་པ་གང་ཡང་མ་གང་ལྟར་ཁོང་ཚོ་ལ་རྦད་དེ་ད་གང་ལྟར་སྟོབས་ཤུགས་ཞེ་པོ་ཡོད། དེ་སོང་ཙང་ཨ་ནི་ད་ལན་ཨི་རན་གྱི་གང་ལྟར་ད་དམག་གི་ངོས་ནས་ཨ་རི་དང་ཨི་ཟི་རལ་ལ་ཕར་ད་ང་ཚོ་ཨིན་ཇི་སྐད་ལ་ལེ་སན་ལབ་རོགས་ཕར་གང་ལྟར་ད་ཅིག་གནག་སུག་ཞིག་སྤྲད་ཀྱི་ལབ་དེ་འདྲའི་ཉིན་ད་དེ་འདྲ་ཨི་རན་ཕྱི་སྲིད་བཀའ་བློན་བཏང་གི་འདུག་འོ་དེ་འདྲ་སོང་ཙང་ད་རྡོག་རྡོག་ངས་སྐད་ཆ་ག་རེ་བཤད་ཟེར་ན་ད་ལྟ་ཁོ་གཉིས་དཀའ་ངལ་དེ་ལམ་སང་ཅིག་མཇུག་སྒྲིལ་ས་མ་རེད། གང་ལྟར་ཕྱོགས་གཉིས་ད་རུང་ཞེ་པོ་ཅིག་བྱས་ཡིན་པའི་གནས་སྟངས་རེད་འདུག་བ། ད་དེ་ཡང་དཔེར་ན་གནས་སྟངས་ཡིན་དང་མིན་དེ་ད་ལྟ་ཨི་ཟི་རལ་དང་ཨ་རི་ངོས་ནས་ཨ་ནི་ཨི་རན་ནང་གཏོར་སྐྱོན་བཏང་སྟེ་ད་ད་ལྟའི་ཆར་མུ་མཐུད་རེད་འདུག་བ། ད་དཔེར་ན་དེ་རིང་དང་པོ་ད་ཨི་རན་གྱི་རྒྱལ་ས་ཏེ་རན་ནང་ལ་བཏང་རེད། ན་དེ་གི་རྗེས་ནི་ད་ཨི་རན་གྱི་གྲོང་ཁྱེར་གལ་ཆེ་མང་པོ་ནང་ལ་གཏོར་སྐྱོན་དེ་བཏང་གི་འདུག་བ། རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཨི་རན་གྱི་ངོས་ནས་ཚུར་ད་ལྟ་ད་ཅིག་ཨི་ཟི་རལ་ལ་གཏོར་སྐྱོན་བཏང་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ག་རེ་ཟེར་དེ་ད་ལྟ་ཁ་ཆེ་ས་ཁུལ་ནང་ལ་སྐྱོད་དེ་རེད། ཨ་རི་གི་ད་དམག་སྒར་དང་ལྟེ་གནས་གལ་ཆེ་ལ་གཏོར་སྐྱོན་དེ་མུ་མཐུད་བཏང་གི་འདུག་བ། དཔེར་ན་ད་ལྟ་ཕལ་ཆེར་སྐར་མ་20 30་སྔོན་ལ་ད་ལྟ་དེ་ད་ལྟ་ཁ་ཆེ་གི་རྒྱལ་ཁབ་ད་ལྟ་ད་ང་ཚོ་UAE་ལབ་ཡོད་ད་དུ་བྷེ་སོགས་ནང་ལ་ཡང་བསྐྱར་ཨི་རན་གྱི་དེ་འདྲའི་གཏོར་སྐྱོན་དེ་བཏང་འདུག་ཨ་ནི་དེ་ཙམ་མ་ཡིན་པ་ཀ་ཏར་དང་སོགས་ཚང་མ་ལ་བཏང་གི་འདུག་དཔེར་ན་བྷ་ཧི་རིན་ནང་ལ་ཡང་སྐྱོད་དེ་རེད། ད་ཅིག་ཨ་རིའི་མཚོ་དམག་གི་ལྟེ་གནས་ཡིན་ན་མིན་ན་ད་ལྟ་ང་ཚོ་ལྟེ་གནས་ད་ཕལ་ཆེར་ལྔ་བ་དེ་ཚོ་ནང་ལ་ད་དེ་རིང་དུ་ཨི་རན་གྱི་གཏོར་སྐྱོན་བཏང་འདུག་དེར་སོང་ད་ད་ལྟའི་ཆ་གང་ལྟར་ཁོ་གཉིས་བར་ལ་གཏོར་སྐྱོན་དེ་ཡང་མུ་མཐུད་རེད་འདུག་བ། ད་དེ་ཡང་དཔེར་ན་ཨ་རི་ག་ལ་མཚོན་ན་ད་ལྟ་ད་སྤྱིར་བཏང་སྔོན་མ་ད་ཨི་རག་གི་དམག་དང་མ་འདྲ་བ་ད་ལན་ད་ལྟ་ཨི་རན་གྱི་དེ་རེད་ད་དྲག་པོའི་ལས་འགུལ་ནང་ལ་ཨ་ནི་ཨ་རི་ཁོ་རང་གི་དམག་མི་ད་གས་བཏང་ཡ་མ་རེད། ཡིན་ན་ཡང་ཨ་རིའི་མཚོ་དམག་དང་ཁ་ལོ་ད་ཅིག་མཁའ་དམག་ངོས་ནས་མུ་མཐུད་གཏོར་སྐྱོན་དེ་བཏང་གི་ཡོད་དེ་འདྲའི་གནས་ཚུལ་དེར་ཐོན་གྱི་འདུག་འོ་དེ་འདྲ་སོང་ད་གང་ལྟར་ཁོ་གཉིས་བར་ལ་གཏོར་སྐྱོན་དེ་གང་ལྟར་མུ་མཐུད་ཅིག་རེད་ཤག་དེ་ཚོ་ལྟ་ཡི་སྐབས་སུ་ད་ད་ལྟའི་ཆ་གང་ལྟར་གནས་ཚུལ་དེ་ག་ལ་གང་འཚམ་ད་ཞེད་སྣང་ཚ་པོ་ག་ལ་གང་འཚམ་ཛ་དྲག་པོ་ཅིག་གང་ལ་ཡོད་དེ་འདྲའི་གནས་སྟངས་ཅིག་གང་ལྟར་ཅིག་ རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ལྟ་ག་ཟེར་དེ་ད་ལྟ་BBC་ནང་གནས་ཚུལ་ཞིག་ག་རེ་ཐོན་འདུག་ལབ་ན། ད་ཨི་རན་གྱི་བྱ་ལས་དེ་ག་རེ་ཟེར་ང་ཚོ་ཆེད་དཔོན་ཨ་ཡ་ཏོ་ལ་ཁ་མེ་ནི་ལ་ཡང་བྲོས་ཚར་བའི་སྐད་ཆ་དེ་རེད་ཤག་ད་ཡང་བྲོས་ལབ་ཡ་ཤུལ་ལ་ཡང་ཁོ་ཨི་རན་ནང་ཁུལ་ལ་བྲོས་དང་ཕྱི་ལོགས་བྲོས་དེ་རེད་གསལ་པོ་ཞིག་གང་ཡང་མི་འདུག་ད་ཕལ་ཆེར་བྲོས་ཚར་ལབ་ཤུལ་ལ་ད་ཁོ་ད་ལྟ་ད་ཕལ་ཆེར་ཨི་རན་ནང་ཁུལ་ལ་གང་ལྟར་ཅིག་ཡིབ་བསྡད་ཟེར་བ་དེ་འདྲ་སོང་ཙང་ད་གང་ལྟར་ཁ་མེ་ནི་དེ་ད་ལྟའི་ཆ་ལ་ག་པར་ཡོད་དང་དེ་ཞེ་དྲག་གསལ་པོ་ཞིག་གང་ཡང་མི་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་ད་ལྟ་དེ་རིང་ད་ལྟ་ཨི་ཟི་རལ་དང་ཨ་རི་གི་གཏོར་སྐྱོན་ནང་ལ་ཨ་ནི་ཨི་རན་གྱི་མི་གལ་ཆེ་ག་ཚོད་ག་ཚོད་བསད་མིན་ད་ལྟའི་ཆ་ལ་གསལ་པོ་ཞིག་གང་ཡང་མི་འདུག་ད་ཨི་རན་གྱི་ལབ་ཡ་བྱས་ན་གང་ལྟར་མི་གལ་ཆེ་ད་རུང་ཡང་གང་ལྟར་དེ་འདྲ་ཐང་ཐང་ག་རེ་ཡར་རྡོག་རྡོག་དེ་འདྲ་སྐད་ཆ་བཤད་ཡོད། ད་དེ་ཙམ་མ་ཡིན་པ་ད་ལྟ་ཨི་རན་གྱི་སྲིད་འཛིན་དེ་དང་ད་ལྟ་ཞེ་དྲག་གོ་ཡ་ཞིག་གང་ཡང་མི་འདུག་རེད་བ། ད་ཡིན་ན་ཁོ་བསད་ཡོད་མེད་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དུ་ང་ཚོ་ག་ཟེར་དེ་ད་ཕྱིའི་རྒྱལ་ཁབ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨི་རན་གྱི་ད་སྐྱབས་བཅོལ་བ་ཚོ་རྦད་དེ་ཞེ་པོ་ཅིག་དགའ་བོ་དང་ཞེ་པོ་ཅིག་གང་ལྟར་ཞལ་ཁྲ་བའི་དེ་རེད་གནས་སྟངས་ཤིག་གང་ལྟར་ཁོ་ཚོ་དམིགས་ཡུལ་དེ་ད་ད་ལྟ་གི་གཞུང་དེ་རྦད་དེ་རྩ་མེད་བཟོ་དགོས་ལབ། འོ་དེ་འདྲ་སོང་ཙང་ད་དེ་ཁོ་དམིགས་ཡུལ་ཡོད་ན་ད་གི་དེ་རིང་དུ་ལས་འགུལ་དེ་སྤེལ་ཡོད་སྐབས་སུ་ཨ་ནི་ཁོ་ཚོ་ཞེ་པོ་དགའ་ཡ་དང་ཞེ་པོ་ཅིག་རྦད་དེ་ད་ཅིག་ཁ་ལོ་ད་དགའ་སྟོན་བྱས་དེ་འདྲའི་གནས་སྟངས་ཅིག་ཡ་ཆ་ཆ་ནི་ད་དེ་གི་མཉམ་དུ་ད་ལྟ་དེ་རིང་དུ་ད་དེ་ད་ཨི་རན་གྱི་རྒྱལ་སའི་ཕྱོགས་ད་ལྟ་སྔོན་མ་ཨི་རན་རྒྱལ་པོ་ཤཱ་གི་སའི་ཕྱོགས་ད་དེ་སེ་ར་ཆ་ཆ་ད་དེ་ད་ལྟ་དེ་ལ་དངོས་གནས་ཀྱི་ད་ཨི་རན་མི་མང་ལ་གོ་སྐབས་དེ་རག་རེད་ཟེར་བ་དེ་སེ་འགྲོ་གོ་སྐབས་དེ་རག་རེད་བཟོ་ལྟར་ད་དེ་གོ་སྐབས་དེ་གཉིས་ཀ་ཅིག་ད་ཟིན་ཐུབ་པ་བྱེད་རོགས། དེ་ཟིན་བྱས་ད་གང་ལྟར་གཞུང་དེ་ཏག་ཏག་བཟོ་བ་ཞིག་དགོས་ལ་དེ་འདྲ་ཡང་ཁོ་ཡི་པས་ད་ཡང་སྐུལ་མ་བཟོ་ར་ཅིག་བཏང་བྱས་ད་ཡིན་ན་དེ་སྐུལ་མ་བཏང་ན་ད་གི་དེ་འདྲ་རོ་ཞིག་ཡོང་གི་འདུག་ད་ཚོ་རྗེས་ལ་ལྟ་ཡ་ཆགས་ཀྱི་འདུག་ད་དེ་གང་ལྟར། ཁོ་དྲག་པོའི་ལས་འགུལ་ཅིག་དང་དྲག་པོའི་ཅིག་གཏོར་སྐྱོན་ཅིག་ད་ཁོ་འགོ་བཙུགས་ཡ་ད་ལས་སླ་བོ་རེད་བ། ཡིན་ན་འགོ་བཙུགས་པ་ན་ད་གི་མཇུག་སྒྲིལ་དེ་ད་དཔེ་ཉེན་ཁ་ཞེ་པོ་རེད་བ། ད་ད་ལྟའི་ཆར་གནས་ཚུལ་དབྱེ་ཞིབ་པ་དང་ཉམས་ཞིབ་པ་ཆབ་སྲིད་དཔྱད་པ་ཅན་མང་པོ་གིས་ད་སེམས་འཚབ་ཅིག་དེ་གང་སླེབས་བསྡད་ཡོད་རེད་བ། ད་ག་འདྲ་སེ་དེ་དམག་དེ་མཇུག་སྒྲིལ་རེད་ཟེར། ཨ་ནི་དམག་དེ་མཇུག་སྒྲིལ་སོང་ན་ད་ཨི་རན་ནང་ལ་གནས་སྟངས་དེ་ག་འདྲ་འདྲ་ཆགས་ཀྱི་རེད་ཟེར། ད་ཨི་རག་འདྲ་ཆགས་ཀྱི་རེད་ཆེ་བ་དེ་འདྲའི་གང་ལྟར་ཚོད་དཔག་བྱེད་མཁན་མང་པོ་ཞེ་པོ་ཅིག་ཡོང་གི་འདུག་དེ་འདྲ་སོང་ད་དེ་འདྲའི་ཚོད་དཔག་བྱེད་མྱོང་བའི་ནང་ད་གི་ད་ག་འདྲ་འདྲ་ཡོང་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་བྱས་ད་སྤྱིར་བཏང་ད་དེ་རིང་དུ་སྲིད་འཛིན་ཁྲོམ་གྱི་ལབ་སྟངས་ལ་ལྟ་ཡི་སྐབས་སུ། ད་ཅིག་ད་ལྟ་གཏོར་སྐྱོན་བཏང་ཚར་རྗེས་ནས་འཆར་གཞི་མེད་ཡོད་བཟོ་འདྲ་རེད་འདུག་ད་རྡོག་རྡོག་ང་ཚོ་གི་ལས་ཀ་དེ་ཚར་རྗེས་ལ་ན་ཁྱེད་ཚོ་ཨི་རན་མི་མང་གིས་བྱེད་དགོས་རྡོག་རྡོག་སྐད་ཆ་བཤད་དེ་ཡོད་སུ་ཅིག་ད་ག་ད་ཤུགས་ནས་ཅིག་གོ་བསྡད་ཡོད་འདུག་བ། ད་སྤྱིར་བཏང་སྔོན་མ་དཔེར་ན་ཨི་རག་ནང་ལ་ད་ཨ་རིའི་དམག་དེ་རྒྱག་གི་སྐབས་སུ་དང་པོ་ད་ས་ཏམ་ཧུ་སེན་ཏག་ཏག་བཟོ་ཚང་མ་ཟེར་ད་ཡིན་ན་ས་ཏམ་ཧུ་སེན་ཏག་ཏག་ཚར་བཟོ་ཚར་རྗེས་ལ་ཨི་རག་དེ་ག་འདྲ་སེ་འཛིན་སྐྱོང་བྱེད་དགོས་རེད། ཨ་ནི་ཨི་རག་རྒྱལ་ཁབ་དེ་ག་འདྲ་སེ་སྟངས་འཛིན་བྱེད་ལ་ཉེ་དེ་ལ་ཨ་རི་ལ་འཆར་གཞི་གང་ཡང་མི་འདུག་འོ་དེ་འདྲ་སོང་ཙང་རྦད་དེ་ཟ་ལིང་བ་ལིང་ཆགས། ཨ་ནི་རྦད་དེ་ནང་འཁྲུག་ཤོར་ཡ་བྱུང་ན་བྱུང་རོགས། འོ་དེ་འདྲ་འདྲ་ཅིག་ད་མ་ཡོང་བ་དེ་རེད། ད་སྤྱིར་བཏང་འཆར་གཞི་ད་གང་ལྟར་ཡི་གེ་བཟོ་མི་ན་ཡིན་ན་འཆར་གཞི་དེ་ཏག་ཏག་ཅིག་མེད་ན་རྒྱ་རྒྱ་རྒྱ་རྙོག་དྲ་ཞེ་པོ་ཅིག་གང་ལྟར་ཅིག་ཆགས་སོང་། ཨ་ནི་དེ་གི་མཉམ་དུ་ད་དེ་རིང་དེ་ད་ཨི་ཟི་རལ་གྱི་དེར་གཏོར་སྐྱོན་ནང་ལ་ཨ་ནི་ཨི་རན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་སློབ་གྲྭ་ཅིག་ལ་ཕལ་ཆེར་གཏོར་སྐྱོན་ཐེབས་ས་ནི་དེ་སློབ་གྲྭ་ནང་ལ་ཡོད་རྒྱུ་ཕལ་ཆེར་ད་ཕྲུ་གུ་50་ལས་བརྒལ་བ་དེ་འདྲ་བསད་ཡོད། དེ་རེད་གནས་ཚུལ་ཅིག་དེ་ཨ་ནི་དེ་གནས་ཚུལ་ཚོ་དང་འབྲེལ་བའི་ཐོག་ནས་རྦད་དེ་ཨི་རན་ཕྱི་སྲིད་བཀའ་བློན་ངོས་ནས་ཨ་ནི་ཨི་ཟི་རལ་ལ་ཕར་ཉེན་བརྡ་ཁ་ཐུག་ད་དེ་གང་ལྟར་རྦད་དེ་དེ་འདྲའི་ཕྲུ་གུ་མང་པོ་བསད་ཚོ་ད་ག་སེ་རྦད་དེ་ལན་མེད་པ་ལ་བཞག་གི་མ་རེད། དེ་ལ་གཞིགས་པའི་གང་ལྟར་ཕར་ཁས་ལེན་ཞེ་པོ་ཞིག་སྤྲད་མི་དེ་འདྲའི་ཉེན་བརྡ་བཏང་ཤག་ཨ་ནི་དེ་ད་དེ་ཕྱི་སྲིད་བཀའ་བློན་དེ་འདྲ་ཉེན་བརྡ་བཏང་ཙམ་མ་ཡིན་པ་ནི་ཨི་རན་དམག་དཔོན་ཁ་ཤས་ལ་ཡ་བྱས་ན་རྦད་དེ་ད་དེ་རིང་དང་པོ་ཨི་རན་གྱི་གཏོར་སྐྱོན་བཏང་རྒྱུ་ཚོ་ད་ད་ག་སེ་རེད་ཟེར་བའི་མཚོན་ཆ་ཚོ་དམིགས་བསལ་ཞེད་སྣང་ཚ་པོ་དེ་གང་ཡང་མ་རེད་ཟེར་ན་དེ་ལས་ཞེད་སྣང་ཚ་པོ་དེ་ཡོད་ཡང་དེ་འདྲའི་གང་ལྟར་ཁོ་ཚོ་ད་རྣམ་འགྱུར་དེ་འདྲ་བསྟན་གྱི་འདུག་ད་ཡིན་ན་དེ་བལྟས་པ་ནང་ལྟར་གྱི་ད་ག་ཚོད་ཡིན་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་ཨ་ནི་ད་དེ་གི་མཉམ་དུ་ད་ད་ལས་དེ་ད་ཨི་རན་དང་ཨ་ནི་ཨ་རི་ཨི་ཟི་རལ་ཁོང་ཚོ་གསུམ་རྙོག་དྲ་སི་ནང་ལ་རྒྱ་ཆེ་ཨ་རི་གི་དམག་མི་ལ་གང་ལྟར་ཕེ་ད་ཤི་རྨས་ཀྱི་དཀའ་ངལ་དང་གང་ལྟར་དེ་འདྲ་གི་ད་ཨ་རི་དམག་སྒར་གཏོར་སྐྱོན་རྒྱ་ཆེ་ཐེབས་ཀྱི་ལ་བ་ག་རེ་ཟེར་ན་ད་ཨི་རན་འདྲ་ཆ་མཚོན་པ་ན་ད་ཅིག་མེ་ཤུགས་འཕུར་མདའ་ཞེད་སྣང་ཚ་པོ་ག་ལ་གང་འཚམ་མང་པོ་དར་འདུག་བ། ད་ཇི་ལྟར་ང་ཚོ་ཨི་རན་གྱི་མེ་ཤུགས་འཕུར་མདའ་གི་ཕ་ད་ཅིག་ཁོ་ད་ནུས་པ་དང་ཁྱད་ཆོས་གང་ནས་དབྱེ་བ་ན་ད་མེ་ཤུགས་འཕུར་མདའ་ཞེད་སྣང་ཚ་པོ་ཨི་རན་ལ་གསུམ་འདུག་བ། ད་ལྟ་ballistic missile བྱས། cruise missile བྱས། hypersonic missile རེད་བ། ད་cruise missile ལབ་སྐབས་སུ་ཏིས་མགྱོགས་པོ་འཕུར་ཐུབ་མཉམ་ཏིས་གང་ལྟར་དམའ་བོ་འཕུར་རྒྱུ་ད་ཏིས་གང་ལྟར་ཐག་རིང་ང་དཔེར་ན་ད་ཨ་རི་གི་དམག་སྒར་ཡོད་རྒྱུ་དེ་ཁ་ཆེ་རྒྱལ་ཁབ་ཚོ་རེད་བ། ཨ་ནི་དེ་ballistic missile ལབ་སྐབས་སུ་ད་ཨི་རན་ག་ས་ཨི་ཟི་རལ་ཕྱོགས་ཚོ་རེད། ཨ་ནི་དེ་མཉམ་དུ་hypersonic ལབ་སྐབས་སུ་ད་མགྱོགས་ཤོས་དེ་རེད་བ། ད་དེ་གང་ལྟར་མེ་ཤུགས་འཕུར་མདའ་རིགས་གསུམ་དེ་ཨི་རན་ལ་ཡོད་རེད་བ། ད་དེ་ཚོ་བེད་སྤྱོད་བྱས་བྱས་རྒྱ་གང་ལྟར་གཏོར་སྐྱོན་ཚོ་བཏང་གི་ལ་གང་ལྟར་ཤི་རྨས་ཡོང་གི། ད་ཇི་ལྟར་དམག་ནང་ལ་ཁོ་ཤི་རྨས་ཡོང་གི་རེད། ཁོ་གང་ལྟར་ཅིག་ཀླད་སྟོང་མ་བྱས་པ་ཅིག་རྒྱལ་ཁ་ལེན་ལ་ཉེ་དེ་ཡོང་གི་མ་རེད་བ། ད་ཁོ་ཅིག་ཤི་རྨས་ཡིན་ནའང་རེད། ཁོ་གཏོར་སྐྱོན་ཚབས་ཆུང་ཆུང་ཅིག་མ་གཏོགས་ཅིག་ད་ཡོང་བ་ཡིན་པ་རེད། དེ་འདྲ་ཅིག་ཁོ་ཡོང་གི་ཡོད་པ་ཧ་གོ་ཡ་ཅིག་ད་གང་ལྟར་གཏོར་སྐྱོན་ད་འོ་དེ་འདྲ་སོང་ཙང་དེ་ནང་ད་གང་ལྟར་ད་ཅིག་ཡོང་གི་ལ། ད་དེ་དཔེར་ན་ད་ཨི་རན་དེ་རེད། ད་ཅིག་མེ་ཤུགས་འཕུར་མདའ་ཁ་ཤས་ད་དཔེ་དེ་སྐར་མ་15་སྐར་མ་1-2་ཚོ་བབ་ད་སླེབས་བསྡད་འདུག་དེ་འདྲ་སོང་ཙང་དེ་ཚོ་ཏིས་བཀག་ཡ་ཁག་པོ་ཆགས་རེད། ད་སྤྱིར་བཏང་ཁ་ཆེ་ས་ཡོད་ད་དེ་རེད། ཨ་རིའི་མཚོན་ཆ་བཀག་ཉར་མ་ལག་དང་ད་Patriot system རེད། THAAD system རེད། ཨ་ནི་དེ་གི་མཉམ་དུ་ད་ཨི་ཟི་རལ་ལ་ད་དེ་David's Sling དང་Arrow 3་དང་Iron Dome དང་མང་པོ་ཡ་ཡར་དེ་ཡིན་ན་ཡང་ཨི་རན་ལ་དེ་ནང་ད་གི་དཔེ་མང་པོ་ཡ་དེ་ཚོ་ཅིག་ཡོད་ན་རྒྱ་རྒྱ་རྒྱ་རྡོ་རྗེ་སྟེང་རེད། དཔེར་ན་དེ་རིང་དུ་བ་ཨི་ཟི་རལ་རེད། ཨ་ནི་དེ་གི་མཉམ་དུ་ཀ་ཏར་དང་བ་ཧི་རིན་དང་ད་ལྟ་དེ་UAE སོགས་གང་ལྟར་ཁ་ཤས་གཏོར་འདུག་གང་ལྟར་དཔེ་མེ་ ཁ་སང་ཚོ་དེ་ཨི་རན་གྱི་མེ་ཤུགས་འཕུར་མདའ་འོ་ད་ཁོ་ག་ཚོད་གཏོར་ན་ད་ཚོ་གསལ་པོ་ཡོད་མ་རེད། དེ་ན་ག་ཚོད་གཏོར་འདུག་དེ་འདྲ་སོང་ཙང་དེ་ནང་ད་གི་ག་ད་ཤི་རྨས་དཀའ་ངལ་འཕྲད་ཀྱི་རེད་ལབ་དེ་འདྲ་ཡང་ག་ད་པས་ད་ཚོད་དཔག་ཞིག་དེ་འདྲ་ཅིག་ཡོང་དུས། འོ་ལགས་སོ། ད་ང་ཚོ་དང་པོ་དེ་ལ་ཁ་གསལ་དེ་ད་ལྟ་ཨི་རན་དང་ཨ་ནི་ཨ་རི་ཨི་ཟི་རལ་ད་ལྟ་དེ་ཁོ་ཚོ་གསུམ་བར་གྱི་ད་ལྟ་རྙོག་དྲ་དེ་སྐོར་ལ་དང་པོ་ཨ་ལ་དེ་འདྲ་ཅིག་ཆགས་ཡོད་འདུག་ཨ་ནི་ད་དེ་ཐུང་དེ་ལ་ད་གནས་ཚུལ་ཅིག་ཐུང་ཐུང་དེ་ལ་ཏིག་ཞིག་ལྟ་བ་རུ་ཨ་ནི། འོ་ཨ་ནི་དེ་མཉམ་དུ་ཡང་དུང་གནས་ཚུལ་ཞིག་ག་རེ་འདུག་ད་དེ་ད་ལྟ་ཨི་རན་གྱི་ཆེད་དཔོན་དེ་ད་ཧ་ཡ་ཏོ་ལ་ཁ་མེ་ནི་ངོས་ནས་ད་གང་མགྱོགས་མགྱོགས་གང་ལྟར་ད་ཅིག་གསར་ཁང་སོགས་ནས་ཡང་སྐད་ཆ་བཤད་མི་དེར་གནས་ཚུལ་ཅིག་དེང་ད་ལྟ་བྱས་ན་གང་ལྟར་དེ་རིང་གི་ད་ཅིག་དྲག་པོའི་ལས་འགུལ་དང་འབྲེལ་བའི་ཐོག་ནས་ཁོ་ཡང་ད་མ་གསར་འགོད་གསལ་བསྒྲགས་བྱས། ད་གསར་འགོད་གསལ་བསྒྲགས་བྱས་ཤུགས་ལ་རྡོག་རྡོག་གང་ལྟར་ད་ཁོ་ཤི་མེད་པ་ཁོ་བྲོས་མེད་པ་དེ་འདྲ་རུ་བསྟན་ཞིག་ཏུ་ཨ་ནི་དེ་འདྲ་ཅིག་བྱས་ཡིན་པའི་ད་གནས་ཚུལ་ཅིག་ཐོན་གྱི་འདུག་ཨ་ནི་དེ་ད་དེ་རིང་ད་ལྟ་རྒྱ་ནག་གི་ཁ་ལ་ད་དེ་གང་ལྟར་ད་ཕྱོགས་གཉིས་བར་ལ་གང་ལྟར་གྲོས་བསྡུར་བྱས་མེད་ཡང་མ་གང་ལྟར་ད་ལམ་སང་དེ་གང་ལྟར་དཀའ་ངལ་དེ་མཚམས་བཞག་ས་ཁམས་མཚམས་བཞག་ཙམ་མ་ཡིན་པ་གང་ལྟར་ཨི་རན་ལ་ནི་རྒྱལ་ཁབ་ཀྱི་ད་རང་བཙན་གྱི་གནས་བབ་དང་ནི་རང་བཙན་གྱི་ག་ད་ཅིག་ས་མཚམས་ལ་དེ་ཡིན་གཅིག་མཁན་གཅིག་ད་བརྩི་བཀུར་བྱེད་དགོས་ལས་ཐོག་དེ་འདྲའི་གང་ལྟར་བས་ཡང་ས་སྐད་ས་ད་ལྟ་ཨི་རན་ངོས་ནས་ཅིག་ག་ཚོད་དེ་རྒྱ་ནག་ངོས་ནས་ཅིག་བྱས་ཤིང་། ཨ་ནི་དེ་ཉིན་ད་ལྟ་ཨི་རན་ཕྱི་སྲིད་བཀའ་བློན་ངོས་ནས་ཅིག་ཡང་ག་ལ་ཟེར་ན་ད་དེ་ད་ལྟ་ཨི་རན་གྱི་ཆེད་དཔོན་ཁ་མེ་ནི་ནི་ད་རུང་ཡང་གང་ལྟར་ཤི་མེད་པ་ད་ལྟ་དུང་དེ་བསྡད་ཡ་རེད་ལ་ནི་དེ་རིང་ཡང་སྐད་ཆ་ཞིག་དེ་སྐད་ཆ་དེ་ཁ་སང་དེ་རིང་ཕལ་ཆེར་ཨི་རན་ཕྱི་སྲིད་བཀའ་བློན་དེ་ད་MBC་ལ་ནི་གསར་ཁང་དང་ཁོ་ཡི་བཅར་འདྲི་བྱས་ད་བཅར་འདྲི་བྱས་ནང་ལ་ནི་ཁ་མེ་ནི་ཤི་ཡ་མ་ལ་ནི་དེ་འདྲའི་གང་ལྟར་ད་དེ་ཡང་ལ་དང་ཁྱད་དུ་འདུག་ད་ག་རེ་ཟེར་ན་ཨ་ཡ་ཏོ་ལ་ཁ་མེ་ནི is alive as far as I know ལབ་ན་ད་ངས་ཧ་གོ་ཡ་ནང་ལ་ཕལ་ཆེར་ཁོ་ཤི་ཡ་མ་རེད་ལབ་ནི་དེ་ཡང་ག་ད་བས་ལན་ཅིག་རྒྱབ་ཅིག་ད་ཡིན་ན་དེ་དུས་དུས་ཚང་ཁྱད་ཚོ་འགྲོ་ད་རེད་ཤག་རོ། ཨ་ནི་དེ་དུང་དེ་དུས་མཉམ་ད་ལྟ་དེ་ཕྱི་སྲིད་བཀའ་བློན་ག་ལ་སོ་ད་དེ་ད་ངེད་ལ་ཤོག་ནང་ད་ད་ལི་ད་སྲིད་འཛིན་ཁྲོམ་དང་ནེ་ཐན་ཡ་ཧུ་ཁོང་ཚོ་ངོས་ནས་ཕ་ཨི་ཟི་རལ་ག་ཚ་ཨི་རན་ལ་དེ་གཏོར་སྐྱོན་བཏང་གི་དམིགས་ཡུལ་དེ་ཨི་རན་གྱི་གཞུང་དེ་འཇོག་རྒྱག་ད་དེ་གི་གཞུང་འཇོག་རྒྱག་དེ་ཨིན་ཇི་སྐད་དུ་མ་སོང་ན་impossible, impossible དེ་ཡོང་ཐུབ་ཡོང་གི་མ་རེད་ལབ་ནི་དེ་རིང་སྐད་ཆ་དེ་འདྲ་ཕྱི་སྲིད་བཀའ་བློན་ངོས་ནས་ཅིག་བཤད་ཤག་ཨ་ནི་དེ་ཉིན་ད་ད་ལྟའི་ཆ་ལ་གང་ལྟར་ཨ་རི་དང་ཨི་རན་གཉིས་བར་ལ་ད་དེ་ཕྱི་སྲིད་བཀའ་བློན་བཤད་ཡས་ད་ཁོ་གཉིས་བར་ལ་འབྲེལ་བ་ཅིག་གལ་ཆེ་ཐུབ་མི་འདུག་ཟེར། ད་སྤྱིར་བཏང་ཨ་རི་འདྲ་བོ་ཆ་མཚོན་པ་ན་ཨི་རན་ལ་ཚུར་སྐད་ཆ་བཤད་བསྡད་པ་ཡོད་རེད། ད་ཡིན་ན་སྐད་ཆ་བཤད་བསྡད་པ་ཡོད་ན་དང་པོ་སྐད་ཆ་མ་བཤད་སྔོན་ལ་གཏོར་སྐྱོན་བཏང་ཡ་དེ་མཚམས་ཞོག་ཨ་ནི་དེ་ནས་གཞི་ནས་སྐད་ཆ་བཤད་ན་འགྲིག་གི་རེད་ལབ་ནི་དེ་འདྲའི་གང་ལྟར་ཁོ་རང་པས་སྐད་ཆ་ཅིག་བཤད་ཤག་ཨ་ནི་དེ་ཉིན་དེ་ཁོ་རང་ག་ལ་ཟེར་ན་ནི་ཨི་རན་དེར་ད་ཅིག་མཐོ་རིམ་གྱི་དམག་དཔོན་གལ་ཆེ་གཅིག་གཉིས་ཅིག་བསད་རེད་ཟེར། ཡིན་ན་ཡང་ད་གང་ལྟར་དམག་དཔོན་གལ་ཆེ་ད་most official were alive ལ་ད་alive ལ་ད་རུང་ད་གང་ལྟར་དམག་དཔོན་གལ་ཆེ་ཤོས་མི་གལ་ཆེ་ད་རུང་ཡང་གང་ལྟར་བསད་ཡ་མ་རེད་ལབ་ནི་དེ་འདྲའི་གང་ལྟར་ཁོ་རང་པས་སྐད་ཆ་ཅིག་བཤད་ཤག་ད་དུང་དེ་ཉིན་དུ་ཁོ་རང་ག་ལ་ཟེར་ན་ད་དེ་ད་ལྟ་ཚེ་ལ་གང་ལྟར་ཨ་རི་དང་ཨི་རན་གཉིས་བར་ལ་ཅིག་གྲོས་བསྡུར་བྱས་ནས་ད་ཅིག་གནད་དོན་ཐག་གཅོད་བྱས་ཏེ་དཔེ་ཁག་པོ་རེད་ཤག་ལ། ག་རེ་ཟེར་ན་ད་དེ་ཨི་རན་གྱི་དམིགས་ཡུལ་དེ་ཨི་རན་གྱི་རྡུལ་ཕྲན་གྱི་རྫས་ས་སོ་ཁོ་དཔལ་འབྱོར་དང་ཁོ་ད་གློག་བཏང་ཞོག་ད་དེ་ཡིན་ན་ཨ་རི་ཁས་ལེན་བྱེད་མི་ཐུབ། དེ་འདྲ་སོང་ཙང་ནི་དེ་ཚོ་ཁས་ལེན་བྱེད་ཐུབ་ཡ་ཁག་པོ་ཡིན་པ་སོང་ཙང་ད་གྲོས་བསྡུར་ལམ་ནས་དཀའ་ངལ་སེལ་ཐུབ་ཁག་པོ་རེད་ཤག་དེ་འདྲའི་གང་ལྟར་ཁོ་རང་པས་སྐད་ཆ་ཅིག་བཤད་ཤག་ཨ་ནི་དེ་ཡིན་དུས་དེ་ད་ཁ་སང་དུ་སྲིད་འཛིན་ཁྲོམ་ལབ་ཡ་ནང་ད་གི་ཨ་ནི་ཨི་རན་ངོས་ནས་ཨི་ཟི་རལ་ཨ་རི་ལ་སྙོབ་ཐུབ་གི་ད་མེ་ཤུགས་འཕུར་མདའ་བཟོས་ལ་ངེད་ཚོ་རྫུན་མ་རེད་ཟེར་ཚོ་ག་ཡེ་བཟོ་གི་མེད་པའི་དེ་འདྲ་ཡང་ཁོ་རང་སྐད་ཆ་ཅིག་བཤད་ཤག་ཨ་ནི་དེ་ཡིན་དུས་ད་ཨ་རི་གི་ནང་ལ་ཡོད་རྒྱུ་དེར་ད་ཅིག་གྲོས་ཚོགས་ཚོགས་མི་ཁ་ཤས་ངོས་ནས་ད་ཅིག་ཁ་ལོ་ད་ཅིག་དེ་རིང་ད་ལྟ་སྲིད་འཛིན་ཁྲོམ་གྱིས་ཨི་རན་ལ་ད་དྲག་པོའི་བཙན་འཛུལ་བྱས་ག་གཏོར་སྐྱོན་བཏང་སོང་ཁྲིམས་འགལ་ཡིན་པ་དང་དེ་ཚོ་གང་ལ་རྒྱབ་སྐྱོར་མེད་ཡོད་ཡང་དེ་འདྲའི་གནས་ཚུལ་དེ་འདྲ་ཅིག་དེང་གི་ཨ་ནི་དེ་མཉམ་ད་གང་ལྟར་དེ་རིང་ད་ལྟ་གཏོར་སྐྱོན་ནང་ལོགས་ཨ་ནི་ཨི་རན་གྱི་མི་མང་དཀྱུས་མ་ག་ལ་གང་འཚམ་དེར་བསད་ཡོད་དེ་འདྲ་གནས་ཚུལ་ཅིག་དེང་གི་ཨ་ནི་ཏར་ཀི་ངོས་ནས་ད་ག་ཕྱོགས་གཉིས་ཆ་ངོས་ནས་ལམ་སང་ཕྱི་ཤོག་རྒྱག་གི་ཡང་མེད་ཡང་མེད་ག་ད་དེ་ཚོ་སྒང་ལ་ད་ཅིག་བར་འདུམ་སོགས་རྒྱག་དགོས་ན་ཏར་ཀི་གིས་ད་རོགས་པ་དེར་བྱས་མི་དེ་འདྲའི་གསལ་བསྒྲགས་ཅིག་བྱས། ཨ་ནི་དེ་མིན་ད་ཀ་ཏར་དང་དེ་ད་ཁ་ཆེ་རྒྱལ་ཁབ་ཁ་ཤས་ངོས་ནས་ནི་ཨི་རན་ངོས་ནས་ཁོང་ཚོ་གིས་ད་ས་ཆར་གཏོར་སྐྱོན་བཏང་སོང་ན་ཡང་སྐྱོན་བརྗོད་འདྲ་བོ་ཅིག་བྱས། འོ་ལགས་སོ། ད་དང་པོ་ད་དེ་འདྲ་རེད་ཤག་ཡང་དེ་རིང་དྲ་བརྙན་འདྲ་ཅིག་ཆགས་ཀྱི་འདུག་འོ་ལགས་སོ། ད་དེ་མཉམ་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་དེ་མཉམ་དུ་གལ་སྲིད་ཡང་དེ་འདྲ་རྗེས་ལ་ཡང་གནས་ཚུལ་དེ་གལ་ཆེ་དེ་ལས་ན་ནི་ངས་ཡང་བརྙན་ཐུང་བཟོ་ན་དེ་སྐབས་ཚང་མ་ཅིག་གཟིགས་རོགས་བྱེད་ལ། འོ། དེ་ཕྱི་ད་དེ་མཉམ་མཐའ་མ་དེ་ལ་ངས་བརྙན་ཐུང་དེ་མཚམས་མ་བཞག་སྔོན་ལ་ཨ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ན། ད་དེ་ད་ངས་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་བརྙན་ཐུང་ནང་ལ་ཚོགས་ཞུགས་བྱེད་ཡ་ཡིན་ནའང་རེད། ཡང་མིན་ན་ཁ་འོ་ད་ཅིག་བརྙན་ཐུང་ཕར་ཚུར་བརྒྱུད་སྐུར་བྱས་ན་དེ་ཙམ་མ་ཡིན་པ་ངས་བརྙན་ཐུང་ལ་དགའ་རྟགས་འདྲ་བོ་དང་མཆན་དུ་ཅིག་བྲིས་ཐུབ་ན་ང་ལ་ཕན་ཅིག་ཐོགས་འདུག་ཐར་སོང་ཙང་ཚང་མ་ཡིན་དེ་འདྲ་བོ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡིན་རུང་། འོ་ལགས་སོ། ངས་དེ་རིང་འདི་ལ་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས།